སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་གི་ལས་ཉིན་གཉིས་པ་སྟེ། སྤྱི་ཟླ་9པ་གི་ཚེས་པ་20གི་ཉི་མ་བོད་ནང་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ཐོག་བགྲོ་གླེང་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས། བོད་ནང་གི་བོད་མི་ཚོའི་རེ་ལྟོས་འཆའ་ས་དེ་གོང་ས་མཆོག་ཉག་གཅིག་ཆགས་ཡོད་པ་དང་། རྒྱལ་སྤྱིའི་ཆབ་སྲིད་གནས་བབ་དང་རྒྱ་ནག་གི་འགྱུར་འགྲོས། བོད་ནང་གི་གནས་སྟངས་སོགས་ལ་གཞིགས་པ་གི་བཞེངས་ཕྱོགས་ཟིག་སྐུ་མདུན་གྱིས་གྲོས་འགོ་བཏོན་གནང་སྟེ། མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་ཀྱིས་མང་མོས་འོས་བསྡུ་གི་ལས་རིམ་བརྒྱུད་མི་དགོས་པ་གི་ཐོག་གྲོས་ཚོགས་སུ་སྤྱི་མོས་ཀྱི་ལམ་ནས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་དེ། དེ་རིང་གྲོས་ཚོགས་སུ་གསུང་བབ་ལ་བལྟས་ན་བཀའ་ཤག་གི་ལས་འགན་བསྒྲུབས་བསྡད་པ་དེ་ཡང་སྒྲིག་འགལ་ཡིན་པ་ལྟ་བུ་གསུང་མཁན་བྱུང་སོང་བས། དེ་ཚོའི་དབུ་མའི་ལམ་ནི་གྲོས་ཚོགས་ཀྱིས་གཏན་ལ་ཕབ་པ་གི་སྲིད་བྱུས་ཟིག་ཡིན་པས། དེ་ལ་འགན་སྲུང་གི་འགན་དབང་དེ་འཛིན་སྐྱོང་གཅིག་པོ་ཙམ་མིན་པར། གྲོས་ཚོགས་ལའང་ཡོད་པ་ཤེས་དགོས་པ་རེད་ཅེས་གསལ་བཤད་གནང་གི་འདུག། གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་གྱི་སྲིད་བྱུས་འདི་ལག་བསྟར་བྱེད་ཡ་འདི་བཀའ་ཤག་གི་ལས་འགན་ཆགས་བསྡད་ཡོད་རེད། ད་རིང་གྲོས་ཚོགས་འདི་གི་ནང་ལ་ཡང་གསུང་བབ་བལྟས་ཡོང་དུས་ཙམ་པ། བཀའ་ཤག་གི་ལས་འགན་སྒྲུབ་བསྡད་ཡ་དེ་སྒྲིག་འགལ་ཡིན་པའི་བཟོ་འདྲ་བའི་གི་གནས་སྟངས་གསུང་མཁན་དེ་འདྲ་བྱུང་སོང་། ད་དེ་ཚོ་དྲན་ག་ཨ་ལས་ཐོག་མ་བོད་མིའི་སྒྲིག་འཛུགས་རང་གི་སྲིད་བྱུས་ག་རེ་རེད། དེ་ངེས་པ་རྙེད་དགོས་ཀྱི་ཡོད་རེད་བ། དེ་ངེས་པ་རྙེད་པའི་ཐོག་ནས། གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་གི་སྲིད་བྱུས་ཅིག་ཡིན་པས་སོང་ཙང་། འདི་ལ་ཡང་འགན་སྲུང་བྱེད་ཡག་གི་འགན་དབང་དེ་ཡང་གྲོས་ཚོགས་ལ་ཡོད་རེད། དེ་ང་ཚོ་འཛིན་སྐྱོང་གཅིག་པོ་ལ་མ་རེད། འཛིན་སྐྱོང་ལ་ལག་བསྟར་བྱེད་ཡག་གི་ལས་འགན་ཡོད་རེད། འདིའི་འགན་སྲུང་བྱེད་ཡག་གི་ལས་འགན་དེ་ཡོད་རེད། འདི་ལས་འགན་སྒྲུབ་པ་འདི་ཨ་ནི་འགྲིག་གི་མེད་པའི་གི་རྣམ་པ་ཅིག་སྟོན་པ་ཡིན་ན། འདི་བཅའ་ཁྲིམས་དང་འགལ་འགྲོ་གི་ཡོད་རེད། གཞན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་གནས་ཚུལ་སྒྲིག་དགོས་པ་དང་དཔྱད་ཞིབ་བྱེད་དགོས་པ་གི་རིགས་གང་ཐུབ་བྱས་ཏེ། འཛམ་གླིང་གི་འབྲེལ་ཡོད་ལས་ཁུངས་དང་མི་སྣ་སོ་སོར་མཁོ་སྤྲོད་དགོས་པ་གི་རིགས་བཀའ་ཤག་གིས་བྱས་བསྡད་ཡོད་པ་དང་། བོད་ནང་ཆབ་སྲིད་ལས་འགུལ་དཔེར་ན་སོ་སོ་ཙམ་མ་ཟད་ཉེ་འབྲེལ་ཚང་མ་ལ་དཀའ་ངལ་ཡོད་པ་དང་། དེ་ཚོ་རིགས་རྫས་རྟོག་ཞིབ་དང་མིག་རིས་པར་ལེན་པ། བཅོས་མའི་ཤེས་པ་སོགས་བེད་སྤྱོད་བཏང་ནས་དམ་དྲག་བྱེད་བཞིན་པ་གི་ཁར། ཕྱོགས་ཡོངས་ནས་བོད་ཀྱི་ཆོས་དང་སྐད་ཡིག་མི་རིགས་ཀྱི་ངོ་བོ་གང་གི་ཐོག་ལ་འབྲེལ་བ་ཡོད་ནའང་། ད་ལྟའི་རྒྱ་ནག་སྲིད་གཞུང་གི་འོག་ཏུ་གུ་ཡངས་ཀྱི་བསམ་བློ་རྩ་བ་ནས་མེད་པ་བཤད་ཡོད་ཅེས་གསལ་སྟོན་གནང་གི་འདུག། ཕྱོགས་ཡོངས་ནས་ཆོས་དང་འབྲེལ་བ་ཡོད་ནའི་རེད། སྐད་ཡིག་འབྲེལ་བ་ཡོད་ནའི་རེད། མི་རིགས་ཀྱི་ངོ་བོ་གང་ཅིག་གང་གི་ཐོག་ལ་འབྲེལ་བ་ཡོད་པ་ཡིན་ནའི། དེ་སྔ་ཡོད་པའི་གི་ཁྲིམས་དང་། ཨ་ནི་ད་ལྟ་དེ་སྔ་ཡོད་པའི་གི་ཁྲིམས་ལ་ཡང་བསྐྱར་བཅོས་བྱེད་ཀྱི་ཡོད་པ་ཡིན་ནའི་འདྲ་འདུག། ད་ལྟ་ཁྲིམས་གསར་པ་བཟོ་གི་ཡོད་པ་ཡིན་ནའི་འདྲ་འདུག། ད་ལྟའི་གི་རྒྱ་ནག་སྲིད་གཞུང་འདི་གི་འོག་ལ་ཡང་ཨ་ནི་གུ་ཡངས་བཏང་ཡག་གི་བསམ་བློ་དེ་རྩ་བ་ཉིད་ནས་མེད་པ་དང་། ཨ་ནི་རྒྱ་ནག་ཁྱོན་ཡོངས་དང་། ཨ་ནི་ལྷག་པར་དུ་བོད་ཀྱི་ས་ཁུལ་ནང་ལོགས་ལ་ཡང་ཨ་ནི་དམ་དྲག་ཆེར་འགྲོ་གི་ཡོད་པ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདི་ནི། གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་གྱི་ལས་རིམ་ཡིན་པར་བརྟེན། ལས་ཉིན་གཉིས་པ་འདིར་ཆོས་རིག་བཀའ་བློན་སྤེན་པ་ཚེ་རིང་ལགས་ནས། གྲོས་ཚོགས་སུ་ཆོས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་། དེའི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་དྲི་བ་དང་ཆོས་རིག་བཀའ་བློན་གྱི་ལན་འདེབས་སོགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།